ད་གཉིས། འཕགས་པའི་ཐར་ཚུལ་ལག་ལེན། ད་གོང་གསལ་དེ་དག་ཚང་མ་རིན་ཆེན་རིགས་ཀྱི་ཐར་ཚུལ་ལག་ལེན། ད་སྨན་འཕགས་པ་གི་ཐར་ཚུལ་ལག་ལེན། གཉིས་པ་འཕགས་པའི་ཐར་ཆོག་མང་ན་ཡང་གཞན་དག་གོ་སླ་གསར་དུ་སྤྲོས་མ་དགོས་ཞེས་པ་སྟེ། ད་ནི་གཉིས་པ་འཕགས་པའི་ཐར་བའི་ཆོ་གའི་ལག་ལེན་ཆུང་ངུ་མང་དུ་ཡོད་ན་ཡང་གཞན་དག་གོ་སླ་ཞིང་ལག་ལེན་སྟབས་བདེ་བས་འདིར་གསར་དུ་སྤྲོར་མ་དགོས་སོ་ཞེས་པའོ། ད་གཅིག་ཅོང་ཞི་འཁྲུ་ཐར་གྱི་ལག་ལེན། འདིར་ཅོང་ཞི་འཁྲུ་ཐར་ལག་ལེན་ནི་ཨ་རུ་གསེར་མདོག་རྒྱ་ཚ་བོང་ང་དཀར་ཚ་ལ། ཁྱེད་རྣམ་པ་དེ་རྒྱ་ཚ་རེད་རྒྱ་ཚ་རེད། རྒྱ་ཚ། ཨོ་ཡ། དེ་སྔོན་ནས་ད་རྒྱ་ཚ་བྲིས་བཞག་པ་ཡོད་དེ་ནོར་འདུག་དོ། དེ་མིན་ད་ཁྱད་པར་སུ་ཆེ་བོ་ཞེ་བོ་ཆེ་ཡོད་དེ། ད་ནི་རྒྱུད་ནང་ནས་རྒྱ་ཚ་རེད་དོ། མུ་ཟི་དུར་མ་ཞོ་ཕྱེ་འདི་དག་རྣམས་ཞིབ་བཏགས་ཕྱེ་མའི་ཉིས་འགྱུར་ཕོ་ཅོང་བཟང་ཞིབ་ཏུ་བཏགས་པ་སྲིན་ནམ་སྙུང་གདོང་སྟེ། ཀོང་བུའི་སུམ་ཆ་རྐང་ལ་སུམ་གཉིས་གཏོང་། ཁ་བཅད་དུ་བ་མ་ཤོར་ཚུད་པར་བསྲེག་ཚུལ་ལེགས་ཐར་བ་འཕེལ་ནས་ཀོང་བུ་ཁེངས། དུང་ཕྱེ་ལྟར་དཀར་འཕྱོར་འཕྲེད་འཁོར་བ་དང་མེར། ལྕེར་མྱོང་འབིགས་སྙམ། ཤ་རྗེན་ལ་བྱུང་ན་མེ་ལྟར་ཚ་བ་བྱུང་ན་མཆོག་ཏུ་འགྱུར། དེ་ལྡོག་ན་དང་ནུས་མེད་མ་ཚུད་པ། སླར་ཡང་བསྐྱར་ལ་བསྲེགས་ནས་ཚུད་པར་བྱ། འཁྲུ་ཐར་དེ་ལ་ཀ་ར་སུམ་འགྱུར་བསྣན། ཞིབ་བཏགས་ཆུ་སྐོལ་བཏབ་བཅས་ཐུན་ཕྲན་རེ། མ་ཆག་ཞོགས་པར་རྒྱུན་བསྲིང་བཏང་བའི་ཚེ། སྔོ་ངད་རུལ་སུངས་མ་སྨད་ཤ་ཆང་སྐྱུར། འཇུ་དཀའ་གྲང་མོའི་རིགས་སྤངས་ཕན་ཡོན་ནི། མ་ཞུ་ལྷན་སྐྲན་ལྕགས་དྲེག་མེ་ཉམས་དང་། རྡོ་རྡོག་དབྱིག་རྡོག་བད་མཁྲིས་སྐྱ་སྨུག་སྐྲན་མཆིན་པའི་ཁྲག་སྐྲན་རྙིང་པ་མངལ་སྐྲན་ཞིག་མདོར་ན་གྲང་ནད་ཀུན་ལ་བདུད་རྩི་འདྲ། སྦྱོར་བ་གཞན་གྱི་ཁ་སྦྱོར་བརྗོད་མི་ལང་ཞེས་པ་སྟེ། སྐབས་འདིར་ཅོང་ཞི་འཁྲུ་ཐར་གྱི་ལག་ལེན་ནི། ཨ་རུ་གསེར་མདོག་དང་རྒྱ་ཚ་བོང་ང་དཀར་པོ་ཚ་ལ་པི་པི་ལིང་རྣམས་ཞོ་རེ་སྟེ། གང་ལྟར་སྨན་སྣ་ལྔ་པོ་ཆ་མཉམ་པ་ལ། མུ་ཟི་དུར་མ་ཞོ་ཕྱེད་ཀྱིས། སྨན་གཅིག་གི་ཕྱེད་ཆ་གཏོང་བ། འདི་བསྲེག་རྫས་ཡིན་པས་དེ་ལས་ཅུང་མང་ན་ཡང་སྐྱོན་མེད་པ་དང་། གྲངས་འབོར་གྱི་གྲས་སུ་མི་བརྩི། དེ་སྨན་སྣ་ལྔ་དེ་མི་བརྩི། མུ་ཟི་དེ་གྲངས་འབོར་གྱི་གྲས་ལ་མི་བརྩི་བ། ཁོ་རང་བསྲེག་རྫས་ཡིན་པས་ཟུར་དུ་བརྩི་དགོས་པ་དེ་འདྲ་བྱེད། འདི་དག་ཞིབ་པར་བཏགས་པའི་ཕྱེ་མའི་ཉིས་འགྱུར་ཕོ་ཅོང་བཟང་པོ་ཞིབ་ཏུ་བཏགས་པ། གོང་གི། ད་འདི་ཕོ་ཅོང་བཟང་འདུག་གསུངས་འདུག་ཁ་ཤས་ཀྱིས་ཕོ་ཅོང་དེ་འཁྲུ་ཐར་ཟ་དུས་འཇིག་གི་མི་འདུག་དེ་ནི་དེ་མ་ནིང་ཅོང་ཞི་དེ་ཡག་གི་འདུག་དེ་འདྲ་གསུངས་མི་འདུག་ད་ང་གི་ཅོང་ཞི་འཁྲུ་ཐར་དེ་ཡག་པོ་ཐེངས་མང་པོ་ཞེ་པོ་ཅིག་ཟ་ལེན་དེ། དེ་ནི་ཁ་ཤས་ཚིག་པ་ཁ་ཤས་མ་ཚིག་པ། དེ་ནི་མདོར་བསྡུས་ནས་བཤད་ན། ཡག་པོ་བྱུང་བ་ཐམས་ཅད་ཚིག་པ་རེད་འདུག་ཡག་པོ་མ་བྱུང་བ་ཐམས་ཅད་མ་ཚིག་པ་རེད་འདུག་ད་དེ་འདྲ་ཅིག་ཡོང་གི། བཏགས་པ་གོང་གི་སྨན་སྣ་ལྔ་པོའི་ཕྱེ་མ་ངེས་པར་དུ་ཤོར་ཚད་ལ་འབྱར་བའི་ཕུད་གང་ལ། མཚོན་ན་ཅོང་ཞིའི་ཕྱེ་མ་ཕུད་དོ་རྣམས། བཞི་པ་དབྱིབས་སྙུང་གདོང་ལྟ་བུའི་ཀོང་བུ་རྐང་རིང་ཞིག་གི་སུམ་ཆ་གཅིག་སྨན་གྱི་རྐང་ལ། གཉིས་སྟོང་པར་བཞག་ཁ་བཅད་ལ་འདག་ཞར་བྱས་ནས་དུ་བ་མ་ཤོར་བར་མེ་དྲག་པོ་དང་དུས་ཡུན་རིང་པོས་ཚུད་པར་བསྲེག་ཚུལ་ལེགས་པའི་ཚད་ནས་གྲངས་ཀྱིས་ཐར་བ་སྔར་ལས་མང་དུ་འཕེལ་ནས་ཀོང་བུ་ཁེངས་པ་དང་། ཁ་དོག་དུང་ཕྱེ་ལྟར་དཀར་ལ། གྲང་མོ་ཆུ་དང་འཕྲད་ན་རླངས་པ་འཐོར་ཞིང་སོ་སྒྲ་དང་བཅས་འཁོར་བ་དང་ལྕེ་ལ་མྱངས་ན་འབིགས་སྙམ་བྱེད་པ། ལུས་ཀྱི་ཤ་རྗེན་ལ་བྱུགས་ན་མེ་ལྟར་ཚ་བ་སོགས་བྱུང་ན་མཆོག་ཏུ་གྱུར་པ་ཡིན། ལུས་ཀྱི་ཤ་རྗེན་ཞེས་པ་དེ། སོ་སོ་གི་ལུས་ཀྱི་ཤ་ཐོག་ལ་བྱུག་རྒྱུ་དེ། དེའི་སྔོན་ནས་དེ་ལུས་ཀྱི་ཤ་རྗེན་ཟེར་འབྲི་དགོས་པའི་རྒྱུ་མཚན། ང་ཚོ་ ཕ་ན་འཕྲུལ་ཐག་ཅིག་ཡང་བཟོས་ཏེ་བྱས་ཏེ། དེ་སྤུ་གུ་ཐམས་ཅད་ཀྱིས་ད་ཤ་རྗེན་དེ་ག་རེ་བྱེད་དགོས་རེད་ཟེར་ཅིག་ད་ལྟ་ང་ཚོ་ཤ་རྗེན་ཟེར་ཟ་ཡ་ཡོད་བ། ཨོ་དེ་ལ་གོ་བ་བླངས། ད་རྒྱུ་མེད་ཁག་མ་ར་ཡ། སྤུ་གུ་གི་ཤ་རྗེན་ག་ནས་ཉོ་བྱས་བྱེད་དགོས་རེད་ཟེར། དེ་ང་གི་ད་ཤ་རྗེན་ཟེར་དེ་འདྲ་རེད་ཟེར། ཤ་རྗེན་པ་ལ་བྱུག་ན་ཟེར་མི་འདུག་ཨོ་དེ་བྱས་ཏེ་ལུས་ཀྱི་ཤ་རྗེན་ལ་བྱུག་ན། མེ་ལྟར་ཚ་བ་སོགས་བྱུག་ན་མཆོག་ཏུ་གྱུར་པ་ཡིན། དེ་ལས་ལྡོག་པ་ཁ་དོག་ནག་པོ་དང་ལྕེ་འབིགས་སྙམ་བྱེད་པའི་ནུས་པ་མེད་ན་མ་ཚོས་པའི་སྐྱོན་ཡིན་པས་སླར་ཡང་བསྐྱར་ལ་བསྲེགས་ནས་ཚོས་པར་བྱའོ། ད་ལྟ་ཅོང་ཞི་འཕྲུལ་ཐག་ཡིན་ན་འདྲ། དགུ་གཏོར་ཡིན་ན་འདྲ། རྡོ་ཐལ་ཡིན་ན་འདྲ། ད་ནི་ད་ཇ་ཁང་ཐར་སྲེག་གི་ལག་ལེན་དེ་སོགས་ཡིན་ན། ཚང་མ་དེ་ལ་དེ་ནི་ད་མ་ཚིག་པ་འདུག་ན་དེ་ནི་ཡང་བསྐྱར་བསྲེག་ཆོག་པ་རེད་འདུག་གཅིག་བསྲེག་དུས་ཚིག་མི་འདུག་ད་རྦད་དེ་ཧྲི་པའི་རེད་ཟེར་ཏེ་དེ་བྱས་བཞུགས་དགོས་ཡ་མི་འདུག་མ་ཚིག་པ་དེ་ཡང་བསྐྱར་བསྲེག་ཆོག་པ། ཨོ་དེ་རེད། དངུལ་ཆུ་བཙོ་བཀྲུ་བྱེད་པའི་སྐབས་སུ་ལ་ཡང་དེ་ནི་ད་ཡག་པོ་བྱུང་མ་འདུག་ཟེར་ན། ད་དངུལ་ཆུ་རྦད་དེ་དུག་ལ་འགྱུར་སོང་པ་རེད། ད་དེ་སྨན་བཏང་ཡ་ཡོད་མ་རེད་ཟེར། ད་འདྲའི་ཆོས་ནི་དགོས་ལེ་མ་རེད། དངུལ་ཆུ་ཟེར་མི་དེ་ལ་ཁོ་རང་བཙོ་བཀྲུ་ཆེན་མོ་དེ་ཡག་པོ་ཅིག་མ་བྱུང་བར་དུ་ཡང་སྐོར་བསྐྱར་སྐོར་བྱས་ནས་བཟོ་ཆོག་ལེ་རེད། རྗེས་མ་བྱས་ན་བ་དེ་འོ་ད་ཡག་པོ་བྱུང་ཅིག་དགོས་ཟེར་མི་འདྲ་ཅིག་བྱུང་མི་འདུག་ཟེར། དེ་ནི་འཕྲོ་བརླག་བྱས་གཏོར་རྒྱུ་ཉན་གི་མི་འདུག་འཕྲུལ་ཐག་ལ་དེ་འདྲ་རེད་འདུག་དང་པོ་དེར་བྱུང་མི་འདུག་ན་ཡང་བསྐྱར་བསྲེག་ཆོག་གི། དེ་ནི་ཁ་ཤས་དང་པོ་ཡག་པོ་ཅིག་བྱུང་མི་འདུག་བསམ་ན་ད་ག་བཞག་བཞག་དུས་ག་ལེར་འཕེལ་ཡོང་བ་དེ་འདྲ་ཡོང་གི་འདུག་དེ་ང་ཚོ་ད་རྒྱུད་ཀྱི་ནང་ལ་གསུངས་པ་ནང་བཞིན་ཡིན་ན། ཁོ་རང་དེའི་གསུངས་པ་ནང་བཞིན་བསགས་ཡོད་དུས། ད་ནི་དེ་ལ་ཅི་མ་འགྲིག་པ་ཟེར་གྱི་མི་འདུག་ད་ལྟ་དེ་མ་རིན་པོ་ཆེ་དང་ཟུང་ཁ་རིན་པོ་ཆེ་ལ་སོགས་པ་གིས་གསུངས་དུས། དེ་ནི་དེ་ཚིག་པའི་གི་ཚད་དེ་ལ་ཁ་དོག་དཀར་པོ་ལ་འགྱུར་དགོས་པ། མང་དུ་འཕེལ་དགོས་པ་དང་། ད་ནི་དེ་སོགས་ཀྱི་ཆ་རྐྱེན་ཟེར་དགོས་མ་ནི་ད་ཁོ་རང་གི་标准དེ་སོགས་སླེབས་དགོས་ན། དེ་ནི་ཡག་པོ་ཚིག་འདུག་ཚིག་མི་འདུག་ཟེར་སྐབས་ལ་ཡོད་པ་དེ་འདྲ་རེད། འོ་དེ་འདྲ་བྱས་དུས། ད་གཙོ་ཆེ་བ་ཡག་པོ་ཅིག་ཚིག་དགོས། ཚོས་ཚད་ཚད་ལྡན་བྱུང་བའི་འཕྲུལ་ཐག་དེ་ན། དེ་ལ་སུམ་འགྱུར་གྱི་ཀ་ར་བསྣན་ནས་ཞིབ་པར་བཏགས་པ་ཆུ་ཁོལ་གྱིས་བཏགས་བྱས་ནས་ཞོ་ལྟར་མ་ཆགས་པར་ཐུན་ཕྲན་རེ་རྒྱུན་བསྲིངས་ཏེ་བཏུང་བ་དང་། དུས་མཚུངས་སྔོ་ངད་དང་རུལ་སུངས་མ་སྨིན་པ་ཤ་རུལ་ཆང་སྐྱུར་ལ་སོགས་འཇུ་དཀའ་ཞིང་གྲང་མོའི་རིགས་སུ་སྤང་བར་བྱའོ། ཕན་ཡོན་ནི་མ་ཞུ་བ་དང་རླན་སྐྲན་ལྕགས་དྲེག་མེ་དྲོད་ཉམས་པ་རྡོ་དུག་དབྱིག་དུག་སོགས་སེལ། བད་མཁྲིས་སྐྱ་སྨུག་གི་སྐྲན་དང་མཆིན་པའི་ཁྲག་སྐྲན་རྙིང་པ། མངལ་སྐྲན་སོགས་བཤིག་པ་དང་མདོར་ན་གྲང་བའི་ནད་རིགས་ཀུན་ལ་བདུད་རྩི་དང་འདྲའོ། དེ་མིན་སྦྱོར་བ་གཞན་གྱི་ཁ་སྦྱོར་དུ་སྦྱར་ན་ཡང་ཕན་ཡོན་བརྗོད་ཀྱིས་མི་ལང་པ་ཡོད་དོ་ཞེས་སོ། མ་གཞི་འཕྲུལ་ཐག་དེ་སྨན་ཡག་པོ་ཅིག་ད་རེད། དེ་བྱས་ཏེ་ད་ང་ཚོ་སྔོན་མ་སྨན་གྱི་ནུས་པ་དེ་སོགས་ལ་དེ་ནི་དེ་སོགས་བཤད་པའི་སྐབས་སུ་ལ་ཏོག་ཙམ་སྒྲོ་བཏགས་པ་ཟེར་གི་མ་ནི། ཅིག་ཆུང་ཆུང་ཅིག་ལ་ཆེན་པོ་བཤད་བཞག་པ་དང་། ད་ག་ས་གི་སྐད་ཆ་ལ་སྙན་པོ་བཤད་བཞག་པ་དེ་འདྲ་ཏོག་ཙམ་ཡོང་གི་རེད། ད་ནི་དེ་བྱས་དུས་ད་འདི་ལ་ཅིག་བལྟ་འོང་སྐབས་སུ་ལ་ད་དེ་མིན་གྱི་དངུལ་ཆུ་བཙོ་བཀྲུ་དང་དེ་སོགས་ལ་སོགས་པ་རིན་ཆེན་རིལ་བུ་ག་གེ་དགོས་མི་འདུག་ད་འཕྲུལ་ཐག་དེ་བཏང་བཞག་ན་དེ་ནི་སྣང་དག་དགོས་ས་མི་འདུག་བསམ་བསམ་རེད་བ། འདི་དེ་ནི་ཡང་ལས་སླ་པོ་དངོས་སུ་ནད་པ་ཐོག་ཐུག་དུས་དེ་འདྲ་ཡོང་ཁག་པོ་རེད། ཡིན་ན་ཡང་དེ་ག་ལེ་ག་ལེ་རྒྱུན་བསྲིངས་དེ་འདྲ་བྱས་ཕན་པ་ནི་དེ་ནི་ཡོང་སྲིད་པ་དེ་འདྲ་རེད་ཤག་ད་ལྟ་སྨན་གྱི་ནུས་པ་དེ་ཚོ། ད་ནི་ང་ཚོ་ད་ལྟ་སྨན་གྱི་广告དེ་ཚོ་ལ་ཆ་བཞག་ན་དེ་འདྲའི་འདྲ་པོ་འདུག་ག་ད་ནི་ཁྲག་རྩ་ནང་དུ་སོང་ནས་དེ་ནི་བཙོག་པ་དེ་ཚོ་ཕར་ཁོ་སྨན་དེ་བཏང་པ་ཙམ་གྱིས་ཕྱིར་གཙང་མ་བྱས་ནས་དེ་འདྲའི་བྱས་ནས། དེ་བྱས་ཡོང་དུས་དེ་འདྲའི་ཅིག་མ་ཤེས་ན་ད་རེས་དེ་ཅིག་ ཕན་ཟེར་ད་ག་ས་བཤད་བཞག་ན་ཡང་སྨན་དེ་ལ་ཡིད་ཆེས་དང་རིན་ཐང་དེ་འདྲ་ཆུང་འགྲོ་བ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དུས་དེ་ནི་ནད་པ་དགའ་གི་ནོ། དེ་ནི་སྨན་པ་གི་ད་དེ་དཔེ་ཆ་རག་ལས་དྲག་གི་ནོ། ད་དེང་སང་དེ་བཟོ་གྲྭ་དང་དེ་ནི་སྨན་ཚོང་པ་དེ་ཚོ་འདྲ་པོ་གི་ཡིན་ན་དེ་ནི་说明书དེ་ཚོ་ལ་ཅིག་ཡག་པོ་ཅིག་འབྲི་དགོས་ཀྱི་འདུག་ཟེར། འོ་ད་དེའི་སྒང་ལ་དེ་གི་糖尿病ཕན་ཟེར་ཅིག་འབྲི་རྒྱུ་ཡོད་མ་རེད་ཟེར། ཅིག་བྲིས་ནས་ཡག་པོ་འདུག་བ་ཟེར། 高血压ད་དེ་ནི་དེ་ཚོ་ལ་སོགས། དེ་བྱས་ནས་ན་ཅིག་ད་说明དེ་ཚོ་ཡང་གལ་ཆེན་པོ་རེད་ཤག་ད་ཡང་ཁྱོན་ནས་མ་ཕན་པ་དེ་འདྲ་ཅིག་བྱས་བཞག་ན་རྫུན་ཆགས་འགྲོ་གི་འདུག་ད་广告法ཟེར་དེ་ལ་夸张བྱས་ཆོག་གི་རེད་ཟེར། ཨ་ནི་རྫུན་བཤད་ཆོག་གི་མ་རེད་ཟེར། ཁོ་རང་ཁྲིམས་ལུགས་ནང་དེ་འདྲ་ཟེར་གི། དེ་བྱེད་དུས་ད་སྨན་གྱི་ནུས་པ་དེ་ཚོ་ལ་དེ་འདྲ་འདྲ་པོ་འདུག་འོ་ལགས་སོ། ད་ཅོང་ཞི་དགོས་རྡོར་གྱི་ལག་ལེན། ཅོང་ཞི་དགོས་རྡོར་བྱེད་པའི་ལག་ལེན་ནི། ཕོ་ཅོང་བཟང་པོ་མཐེབ་ཙམ་མང་དུ་བསགས། སོར་མོའི་ཚུད་པར་བསྲེགས་ལ་ཆུ་གྲང་དུ། སྐྱུར་བའི་ཞོ་ལྟར་འཇོ་བ་གྲང་ཕབ་ཀྱིས། བསིལ་བའི་སྦྱོར་བ་དག་ལ་གཏོང་བ་ཡིན། ཆང་རྣམས་ཕབ་པ་ཚ་ཕབ་དྲོད་སྦྱོར་གཏོང་། དར་བར་ངེས་བསྲེག་སྙོམས་ཕབ། སྙོམས་ལ་སྦྱར། མ་ཕབ་གྲང་དུ་བཅུག་ཆེ་ཤིན་ཏུ་ཚ། འབིགས་བྱེད་རུལ་གཅོད་གྲང་སྐྲན་བཤིག་ལ་གཏོང་། གང་ཡང་མ་ཚུད་སྲེག་མ་ཏིལ་འབྲུ་ཙམ། སོང་ན་ཐར་བ་དེ་ཡི་དུག་ཏུ་ཤེས། དེ་ཕྱིར་རླན་ཕབ་དར་གྱི་ཚ་ལས་འདྲེན། མ་ཕབ་ཤིང་བུའི་སྐབས་ཉིད་དར་ཚ་འགྲིམ། ཀུན་གྱི་སྲེག་མ་སྲ་མཁྲེགས་མ་ཚུད་དོར། མ་ཕབ་ཆད་དེ་སླར་ཡང་ཀོང་བུར་བསྲེག་ཆིག་འཇོག་བསྒྱུར་ཏེ་གང་ཡང་ཤེས་པ་མང་། ཞེས་པ་སྟེ་ཅོང་ཞི་དགོས་རྡོར་བྱེད་པའི་ལག་ལེན་ནི། ཕོ་ཅོང་བཟང་པོ་མཐེབ་ཆེན་ལས་མི་ཆུང་ཙམ་མང་དུ་བསྲེགས་པ། ཐད་ཀར་སོར་མོས་མང་དུ་བསགས་པ། ཐད་ཀར་སོར་མོའི་ཚུད་པར་བསྲེགས་ལ་ཕྱི་ནང་ཐམས་ཅད་དཀར་སང་དུ་གྱུར་པའི་ཚེ་བླངས་ཏེ། དྲངས་ནས་ཆུ་གྲང་དུ་སྐྱུར་བའི་ཞོ་ལྟར་འགྱུར་བ་གྲང་ཕབ་ཅེས་པས། གྲང་ཕབ་ཀྱིས་བསིལ་བའི་སྦྱོར་བ་ལ་གཏོང་བ་དང་། ཚ་མོ་ཆང་གི་ནང་དུ་ཕབ་པ་ཚ་ཕབ་ཀྱིས་དྲོད་སྦྱོར་དུ་གཏོང་བ། དྲོད་ཡོད་ཙམ་གྱི་དུས་སུ་དར་བར་ངར་བསྲེས་པ་སྙོམས་ཕབ་ཀྱིས་བསིལ་དྲོད་སྙོམས་པའི་སྨན་སྦྱོར་ལ་སྦྱར་བ། རླན་གྱིས་མ་ཕབ་པ་རང་བཞིན་གྲང་དུ་བཅུག་པའི་ཕྱེ་མ་ནི་ཤིན་ཏུ་ཚ་ལ་རྣོ་བའི་སྐྲན་སོགས་འབིགས་པར་བྱེད་པ་དང་། རུལ་གཅོད་དང་གྲང་སྐྲན་བཤིག་པ་ལ་གཏོང་བ། གང་ཡང་མ་ཚུད་པའི་སྲེག་མ་ཏིལ་འབྲུ་ཙམ་སོང་ན་ཐར་བ་དེ་ཡི་དུག་ཏུ་ཤེས་པས་རླན་གྱིས་ཕབ་པ་རྣམས་དར་གྱི་ཚ་ལས་དྲངས་ནས་སྲེག་སྒྲོམ་དོར། མ་ཕབ་པ། ཤིང་བུ་སོགས་ཀྱིས་སྐམ་ཉེས་བྱས་པའི་ཕྱེ་མ། དར་ཚགས་སུ་དྲངས་ནས་སྲེག་མ་སྲ་མཁྲེགས་མ་ཚུད་པ་ཐམས་ཅད་དོར། འདི་ཤིང་བུ་གི་དཀྲོག་དགོས་བྱས་དེ་ཅི་རེད་འདུག་ཟེར་ན། རྡོ་ཐུན་དེ་དེ་སོང་ན་ནི་དཔེར་ན། ང་ཚོ་རྡོ་གི་དུས་བཞག་ན་ཚིག་མ་ཚིག་གཉིས་ཀ་དོན་འགྲོ་རེད་བ། ཤིང་གི་དཀྲོག་འོང་དུས་དེ་ནས་མ་ཚིག་པ་དེ་ཚོ་འདོར་མི་ཐུབ་པ། ཚིག་པ་དེ་ཞིབ་ཞིབ་ཆགས་འགྲོ་བ། དེ་འདྲའི་འོང་དུས་ཤིང་བུ་གི་དཀྲོག་དགོས་བྱས་དེ་དེ་རེད་འདུག་དེ་ནི་དེ་འདྲའི་གི་ཉར་ཞོག་པ་དེ་ཤིན་ཏུ་ཚ་བ་ཡིན་པ། མ་ཕབ། གྲང་དུ་བཅུག་པ་ཤིན་ཏུ་ཚ་ཟེར་དེ་འདྲ་ཡ་ཡ་མི་དེ་དེ་ནི་ཤིན་ཏུ་ཚ་བ་ཡིན་ཟེར། རྗེས་མ་ང་ཚོ་དེ་ལོ་གཅིག་གཉིས་གསུམ་ལ་དེ་འདྲའི་རླན་དང་མ་འཕྲད་ན་ཁོ་རང་སྐམ་ས་ལ་བཞག་བཞག་ན། དེ་ནི་རླན་དང་འཕྲད་མ་ཐག་པ་ད་དེ་ཚང་མ་ནི་ཚ་པོ་བྱས་རླངས་པ་འཐོར། དེ་ནི་ཆུ་ཡར་ཁོལ་ཐུབ་པ་དེ་འདྲ། ད་ཆུ་ཁོལ་ཟེར་དགོས་མ་ནི་ལྦུ་བ་སོབ་སོབ་ཟེར་ནས་ཁོལ་ཡོང་གི་རེད། ད་ཆུ་གླིང་གི་དེ་ནས་ཐེངས་གཅིག་ཕབ་ཚར་བ་དེ་དེ་ནས་ཡར་ཁུ་ཅོར་རྒྱག་ཡ་ཡོད་མ་རེད། སླར་ཡང་ཀོང་པོར་བསྲེག་པར་བྱའོ། མ་ཚིག་པ་ཐམས་ཅད་སླར་ཡང་བསྲེག་ཆོག་འོ་ད་དེ་ཚིག་མི་འདུག་སེམས་ལམ་སང་གཡུག་རྒྱུ་མ་དགོས་པ། འདི་ནི་ཚིག་སྦྱོར་དང་སྦྱོར་སྡེ་སོགས་གང་ལ་ཡང་དགོས་པ་མང་ངོ་ཞེས་སོ། ད་གསུམ། རྡོ་ཞུན་ནམ་རྡོ་ཐལ་གྱི་ལག་ལེན། རྡོ་ཞུན་ཚོས་རྡོ་དཀར་པོ་བྱ་རྡོ་ཞེས། འདི་ལ་དམར་པོ་སྟག་ལུས་ཁ་དོག་དང་། དཀར་པོ་ཐང་དཀར་སྔོན་པོ་ཕུག་རོན་སྐད་སྐྱ་བོ་གོ་རྒྱབ་སྔོ་ནག་ཆ་ཕྲེང་མདོག་གང་ཡང་བརྡུང་ཚེ་ར་གཞོབ་བྲོ་བ་ཡིན། ཆ་གཉིས་མ་བརྡུང་ས་འོག་བརྐོས་གླང་ཁྲར་རིགས་ལྔ་སོ་སོར་བསྲེགས་ལ། གོང་བཞིན་ཕབ། མ་ཚོས་པའི་སིལ་མ་ཏིལ་འབྲུ་ཙམ་ཡང་མ་སོང་བར་བྱ། སོ་སོར་གཏོང་ངམ་ཆ་མཉམ་བརྡུངས་ལ་གཏོང་། རྡོ་ཞུན་སྦྱར་བའི་སྦྱོར་བ་དཔག་ཏུ་མེད། ཅེས་པ་སྟེ་རྡོ་ཞུན་དང་རྡོ་ཞོ། རྡོ་ཐལ་སོགས་དོན་གཅིག་མིང་གི་རྣམ་གྲངས་ཏེ། དེའི་ལག་ལེན་ནི་རྡོ་ཐལ་དང་ཚོས་རྡོ། བྱ་རྡོ་སོགས་ཟེར་བས། རྡོ་ཐལ་ཟེར་ན་འདྲ། ཚོས་རྡོ་ཟེར་ན་འདྲ། བྱ་རྡོ་སོགས་ཟེར་བ་དེ་ཡང་དོན་གཅིག་མིང་གི་རྣམ་གྲངས་ཡིན། ཁ་མཐུ་བྲག་དཀར་གྱི་རྡོ་ཕལ་ཆེར་འདི་ཡིན་ཞིང་དེའི་འོག་གི་འབབ་ཆུ་རྒྱུད་དུ་ཡང་ཡོད་པ་སྟེ། འདི་རྒྱུ་གཅིག་ལ་ཁ་དོག་ཅུང་མི་འདྲ་བའི་དབང་གིས་རིགས་ལྔར་དབྱེ་བ། མདོག་དམར་སྐྱ་ཅན་དམར་པོ་སྟག་ལོ་ཁ་དང་། ཐང་དཀར་ཞེས་པ་དཀར་པོ་འོ་མ་ཁ། སྔོ་སྐྱ་ཕུག་རོན་གྱི་མདོག་འདྲ་བ་སྔོན་པོ་ཕུག་སྐེ། སྐྱ་བོ་བྱ་གོ་བོའི་རྒྱབ་འདྲ་བ་སྐྱ་བོ་གོ་བོ་རྒྱབ། ནག་པོ་སྤྲིན་ནག་གི་མདོག་འདྲ་བ་སྔོ་ནག་ཆ་ཕྲེང་མདོག་བཅས་མིང་ལྔ་སོ་སོར་བཏགས་ཀྱང་གང་ཡང་ཕན་ཚུན་བརྡར་བ་བརྡུང་བའམ་བརྡར་ཚེ་ར་གཞོབ་ཀྱི་དྲི་བྲོ་བ་དེ་མི་འགྱུར་བའི་རྟགས་ཡིན། ད་རྡོ་ཐལ་དེ་དེ་སྔོན་ནས་རྡོ་ཐལ་རིགས་ལྔ་དེ་ཅིག་ངོ་ཤེས་ཀྱི་མེད་ཟེར་ཡང་དུས་ཚོད་རིང་པོ་ལ་བལྟས་ཀྱི་ཕར་ཁྲིད་ཚུར་ཁྲིད་དེ་ནས་རྡོ་འདྲ་མི་འདྲ་ཅིག་རྡོ་རིགས་འདྲ་མི་འདྲ་དེ་འདྲ་ལྔ་ས་ཁོ་འོང་ནས་ད་དེ་ག་རེ་ཡིན་ཟེར་མི་དེ་འདྲ་ཅིག་དེ་བྱས་བསྡད་པ་རེད། ད་འདི་དེ་ནས། མདོར་བསྡུས་ན་རྡོ་ཐལ་ཁོ་རང་ལ་ཁ་དོག་གི་དབྱེ་བ་གི་རྡོ་ཐལ་རིགས་ལྔ་ཟེར་ན་ད་རྡོ་ཐལ་ཁ་དོག་ལྔ་དེ་འདྲ་ཅིག་བཙན་འདུག་རྒྱུ་རེད་མ་གཏོགས་རྒྱུ་ངོ་བོ་དེ་གཅིག་པ་ཡིན་པ་དེ་ད་དེང་སང་ཕལ་ཆེ་བ་གི་ཧ་གོ་གི་རེད། ད་ནི་ཁ་ཁ་ལ་འཚོལ་མི་དགོས་པ་རེད། ད་དེ་ཁ་དོག་གི་དབྱེ་བ་དེ་ངེས་པར་དགོས་པའི་རྒྱུ་མཚན་ཅི་རེད་ཟེར། ཞེ་པོ་རང་ཤེས་ཀྱི་མི་འདུག་སྟེ་ད་དེ་ཚོ་རྟེན་འབྲེལ་གྱི་དོན་ལ་ཅིག་མིན་འགྲོ་བསམ་བསམ་རེད། དངོས་གནས་བྱས་ན་དེ་ནི་ཁོ་བསྲེགས་ཚར་བའི་རྗེས་སུ་ལ་དོ་ཚིགས་འབྲས་བུ་གཅིག་མིན་ཚད་ཡོད་མ་རེད། འོ་ཚང་མ་དཀར་པོ་རེད། ད་ནི་རོ་དང་བྲོ་བ་དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་ནི་སྔ་མ་ཕྱག་ལེན་ལ་ད་ཁ་ཤས་ཀྱིས་རྡོ་མཁའ་འགྲོ་སྡེ་ལྔ་གསུངས་རེད། དེ་ནི་ཁ་ཤས་ཀྱིས་རྡོ་ཐལ་རིགས་ལྔ་གསུངས་རེད། དེ་ང་ཚོ་ད་ལྟ་དེ་ཚོ་བཙལ་འདུག་གི་ནི་རྙེད་ནི་རྙེད་གི་རེད་ཅེས་དེ་ནི་ང་ག་དེ་བཟོ་ཆོག་རེད་བ། འོ་དེ་འདྲ་རེད་ཤག་དེ་ནི་དོན་དུ་ད་རྡོ་གཅིག་ཡིན་པ་དེ་ད་ལྟ་ང་ཚོའི་ཐོག་ལ་བཞག་དགོས་གི་བཞག་ཆོག་གི། འོ་རྡོ་ཐལ་ཞེས་པ་དེ་ནི་ད་བསྲེགས་ཚར་བའི་རྗེས་སུ་ལ་དོ་ཟིག་ཐོན་རྒྱུ་གི་འབྲས་བུ་དེ་གཅིག་པ་གཅིག་རྐྱང་རེད། འདི་དམར་པོ་བསྲེགས་པའི་ཐལ་བ་ཁ་དོག་ཏོག་ཙམ་ཁྱད་པར་འདུག་ཟེར་མི་འདི་སྔོན་པོ་བསྲེགས་པའི་ཐལ་བ་རེད་ཟེར་ཁ་ཁ་ལ་སྐྱེ་གི་ཡོད་མ་རེད། ར་གཞོབ་ཀྱི་དྲི་བྲོ་བ་དེ་མི་འགྱུར་བའི་རྟགས་ཡིན། འདི་ཉིད་ས་སྟེང་ཆ་གཉིས་ཡུན་རིང་མ་བརྡུངས་པ་ས་འོག་ནས་བརྐོས་མ་ཐག་པ་དགོས་པར་གསུངས། ས་འོག་ནས་བརྐོས་མ་ཐག་པ་བྱེད་ཆོག་ལེ་རེད། ད་ནི་དེ་ལ་གནད་འགག་མི་འདུག་སྟེ། ད་ས་འོག་ནས་ཁ་དོག་ལྔ་དེ་ས་འོག་ནས་བརྐོས་མ་ཐག་པ་བྱེད་དགོས་ཟེར་ན་ས་འོག་ལ་རྡོ་ཁ་དོག་དེ་ག་རེ་འོ་ང་ཚོ་ཞེ་པོ་ཤེས་ལེ་མ་རེད། ཞེ་པོ་ཅིག་བརྐོས་འདུག་ཅེ་ན་དམར་པོ་ཅིག་རྙེད་ཡོང་ན་དཀར་པོ་ཅིག་རྙེད་ཡོང་ན་ཤེས་གི་མ་རེད། ད་ང་ཚོ་ཕྱི་ལོགས་ནས་བཙལ་དུས་དེ་ནི་ག་རེ་རེད། ཁ་དོག་ག་རེ་རེད་ད་ན་ལམ་སང་ཧ་གོ་གི་འདུག་ད་ས་འོག་ནས་བརྐོས་མ་ཐག་པ་དགོས་ན་དེ་ནི་ཁྱེད་རྡོ་ཐལ་ཁོ་རང་ལ་འགྱུར་ལྡོག་ཆེ་ཡོད་ལེ་མ་རེད། ད་ སྔོན་མ་ང་ཚོ་རྡོ་ལ་ཡིག་འབྲུ་བརྐོས་ནས་ད་ལྟ་རྡོ་ཁང་གི་ད་མ་ཎི་དེ་ཚོ་སོགས་བརྐོས་གི་ར། དེ་བརྐོས་དུས་དེ་ནས་ས་འོག་ནས་བརྐོས་བཞག་པ་དེ་ཏོག་ཙམ་བརྐོ་བདེ་གི་འདུག་སྙི་གི་འདུག་ཟེར་མི་ཅིག་ད་གསར་རྙིང་གི་ཁྱད་པར་ཏོག་ཙམ་ཡོད་ན་བསམ་བསམ་འདྲ་ཅིག་རེད་མོད། ད་དངོས་གནས་མེ་ལ་བསྲེགས་ཚར་དུས་དེ་ནས་འབྲས་བུ་གཅིག་མ་གཏོགས་ཡོད་མ་རེད། མདོར་ན་རིགས་ལྔ་པོ་སོ་སོར་བསྲེགས་ལ་གོང་གི་ཅོང་ཞི་དགུ་གཏོར་གྱི་ལག་ལེན་བཞིན་མ་ཚོས་པའི་སྲན་མ་ཏིལ་འབྲུ་ཙམ་ཡང་མ་སོང་བ་བྱས་ལ་ཕབ། དེ་དག་སོ་སོར་གཏོང་བའམ་ཆ་སྙོམས་བསྡོམས་ནས་གཏོང་བ་སོགས་རྡོ་ཞུན་སྦྱོར་བའི་སྦྱོར་བ་འདྲ་མིན་མང་དུ་ཡོད་པས་གང་དགོས་དཔྱད་པས་ཆོག་གོ་ཞེས་སོ། ད་འདི་ད་ལྟ་ཅོང་ཞི་དགུ་གཏོར་ད། ད་འཕྲུལ་ཐལ་ལ་ད་སྤྱིར་བཏང་དེ་འདྲ་མ་རེད། ད་ནི་རྡོ་ཐལ་ད་ཨ་སོགས་ལ་སོགས་པ་ལ་ད་ནི་མ་ཚོས་པའི་ཚིགས་མ་ཏིལ་འབྲུ་ཙམ་ཡང་བཏང་མི་རུང་གསུངས་འདུག་བ། ད་ནི་ད་བཏང་དགོས་དོན་ཡོད་ལ་མ་རེད། གལ་ཏེ་ཏིལ་འབྲུ་ཙམ་ཤོར་སོང་ན་སྐྱོན་ག་རེ་བྱེད་ཀྱི་འདུག་ཟེར་ན་སྐྱོན་ག་གེ་བྱེད་ཀྱི་མི་འདུག་ཁོ་སྲ་ཚད་དེ་མཐོན་པོ་ཞེ་པོ་མ་རེད། ཞིབ་ཚད་ཡག་པོ་ལོན་ཚར་བའི་རྗེས་སུ་ད་རེས་རྡོ་དེ་རྒྱུ་དེ་碳酸钙ཟེར་མི་དེ་རེད། དེ་རེད་ཚར་དུས་དེ་ནི་དེ་སྤྱིར་བཏང་ང་ཚོ་རྡོ་བརྐོས་གཞན་དག་ལས་དེ་ནི་ཕོ་བའི་མེ་དྲོད་ཀྱིས་ལེན་བདེ་བ་དེ་འདྲ་ཅིག་རེད། ད་གལ་ཏེ་ང་ཚོ་ད་ལྟ་རིན་ཆེན་རིགས་ཀྱི་ཨུ་སོ་ལ་ད་ནི་གཟི་དང་ཆུང་དང་ད་ནི་པདྨ་རཱ་ག་དང་ད་འདྲ་ལ་སོགས་པ་ཡོད་ཨ། ཨུ་སོ་འདྲ་པོ་ཡིན་ན་དེ་ནི་སྲ་ཚད་མཐོ་བ་ལ་བཤད་ཁྱོན་ནས་མི་ཤེས་པ་དེ་འདྲ་ཅིག་རེད། དེ་བྱས་དུས་དེ་ཚོ་ཏིལ་འབྲུ་ཙམ་ཤོར་མི་རུང་གསུངས་མི་འདུག་དངོས་གནས་བྱས་ན་ཏིལ་འབྲུ་ཙམ་ཉེས་པ་ཆེ་དགོས་ན་ཧ་ལམ་དེ་ཚོ་ཆེ་ས་རེད། ད་ང་ཚོ་重金属ཟེར་མི་དེ་ལ་ཞེ་པོ་ཅིག་སྐྲག་དགོས་མི་འདུག硬矿物ཟེར་མི་དེ་ལ་ལག་ལེན་ཡག་པོ་མ་བྱས་ན་ཁྱད་མཚར་ཅིག་འདུག་ད་ལྟ་ང་ཚོ་རིན་ཆེན་གྱི་རིགས་དེ་ཚོ་དེ་འདྲའི་ལག་ལེན་བྱས་དེ་བྱས་དུས་ཞིབ་ཚད་二百目ཟེར་མི་ཚག་མིག་ད་200བདག་པོ་ཟེར་གི་རེད་བ། དེ་འདྲའི་ལ་རྒྱབ་བཞག་འཇོག་ཡིན་ན། དེའི་ནང་ནས་སོང་ཚར་བ་དེ་ཚོ་ལ་显微镜ནང་བལྟ་འོང་དུས། ད་ཁོ་ཚོ་ག་རེ་ག་རེ་རེད་ཁ་ཁ་ལ་མ་འབྱེད་པ་ཅིག་ཅིག་འོད་འཕྲོ་བའི་ཤེལ་ནང་བཞིན་སྲ་ཞིང་དེ་ནས་འོད་དང་ལྡན་པ་དེ་འདྲ་རེད་དེ་ཤག་ད་དེའི་ནང་ལ་མ་སོང་བའི་རྩིང་བ་དེ་ཚོ་ཡིན་ན་ཨོ་ད་དེ་ད་གིན་པདྨ་རཱ་ག་ཟེར་མི་དེ་རེད་ཤག་དེ་ད་རེས་ད་ནི་ཆུང་ཡིན་ཟེར་མི་དེ་རེད་ཤག་བསམ་བསམ་རྦད་དེ་མཐོང་འདུག་པ་རེད་ཤག་ད་ང་ཚོ་མིག་གི་དེ་ནི་དོན་སྣོད་དང་ད་ནི་དེ་ཚོ་ལ་སོགས་པ་ནང་སླེབས་ཚར་བའི་རྗེས་སུ་ལ། ཁོག་པའི་ནང་སླེབས་ཚར་དུས་ང་ཚོ་ཕྱི་ལོགས་ནས་བལྟས་ན་དེ་ཚོ་ཆུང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 ་ཞེ་པོ་རེད་བ། ཨ་ནི་མིག་གི་ཁོག་པ་ནང་ལ་ཨ་སོ་སླེབས་ཚར་དུས་དེ་ནི་ད་དེ་ཚོ་སྲ་མོ་ཞེ་པོ་དེ་འཇུ་བྱེད་ཀྱི་དེ་འདྲ་འཇུ་དགོས་ཟེར་ན་ཁག་པོ་ཞེ་པོ་རེད་ཤག་རྗེས་མ་རིན་ཆེན་གྱི་སྦྱོར་བ་གི་ལག་ལེན་དེ་ཚོ་བྱེད་པའི་སྐབས་སུ་ལ། དེ་ནི་རིན་ཆེན་དེ་ཚོ་ད་རིན་ཐང་ཆེ། རིན་ཆེན་རིགས་ག་ཚད་མང་ན་དེ་ཚད་ཡག་གི་ཡོད་དགོངས་པ་རེད། དེ་ད་ཡོད་ཡོད་རྒྱུ་རེད། ད་ལྟ་ང་ཚོ་ཅ་ལག་དེ་གོང་ཚད་ག་ཚད་མཐོ་ན་ད་དེ་རྒྱུ་དེ་ཡག་ཆགས་པའི་དེ་ནུས་པ་བཟང་ཆགས་ཡོད་དགོས་རེད་བ། དེ་བྱས་ཡོང་དུས་ད་དེ་འདུར་སྦྱང་བྱས་པ་དང་དེ་ནི་ལྷག་པར་དུ་ད་ཞིབ་ཚད་དེ་ཡག་པོ་ཅིག་མ་ལོན་ན་སྐྱོན་ཆ་ཡོད་ས་རེད། འདི་ང་ཚོ་ད་ལྟ་ལག་ལེན་བྱེད་མི་ཐམས་ཅད་ལ་ཞུ་གི་ཡིན། ང་རང་གི་ད་ཉེ་ཆར་དེ་འདྲ་ཅིག་རེད་ན་བསམ་པའི་ད་དེ་འདྲ་ཁ་ཤས་ཅིག་བཟོས་ཏེ་ཅིག་ལ་ད་ཐབས་ཤེས་ག་འདྲ་འཚོལ་དགོས་ཟེར་ན་དེ། རིན་ཆེན་རིགས་ཀྱི་སྲ་ཚད་མཐོ་བ་དེ་ཚོ་ཁག་ཅིག་ལ་བཟོ། སྲ་ཚད་དམའ་བ་དེ་ཚོ་ཁག་ཅིག་བྱས་གཡབ་ཆུ་དུང་དོན་བྱས་ཏེ་ཁོ་གཉིས་ཁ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 ་ལ་བྱས། ཨ་ནི་ རིན་ཆེན་དེ་གསར་བ་དེ་ཚོ་ད་ནི་འཕྲུལ་འཁོར་ལ་བརྒྱབ་དུས། ད་ནི་ཅིག་ཐབས་གང་དྲག་གི་ཡང་སྐོར་བསྐྱར་སྐོར་གྱི་རྒྱག་དགོས་ཀྱི་འདུག་ན། འཕྲུལ་འཁོར་ངར་པོ་ལ་རྒྱག་དགོས་འདུག་ན། དེ་འདྲ་ལ་བརྒྱབ་སྟེ་ཁ་ཁ་བྱས། རིན་ཆེན་རིགས་རྙིང་བ་ང་ཚོ་ད་དཔེར་ན་གཡང་ཊི་དང་ཨ་སོགས་ལ་སོགས་པ་ས་ཚད་མཐོན་པོ་མ་ཡིན་པ་དེ་ཚོ་འཕྲུལ་འཁོར་ཐེངས་གཅིག་བརྒྱབ་ཚར་ནས་རྦད་དེ་ཕྱེ་མ་ཞེ་པོ་ཞེ་པོ་ཐོན་འགྲོ། འོ་དེ་འདྲ་བྱས་དུས་དུག་རྫས་མཉམ་དུ་སྦྱར། དེ་བྱས་ཐབས་ཤེས་བྱས་ཏེ་ཏོག་ཙམ་ཞིབ་ཚད་དེ་མཐོ་རུ་གཏོང་ཐུབ་པ་ཆགས་ཀྱི་འདུག་དེ་ནས་ད་སྔ་མ་དེའི་སྐོར་དེ་ཁྱོན་ནས་དགོངས་པ་ཞུས་མི་འདུག་སྔ་མ་པོ་ཏཱ་ལ་དེ་རྟེན་ཁང་ནང་ལ་བཞུགས་བསྡད་པ་རེད་ཟེར་ན། དེ་ནས་རིན་ཆེན་རིལ་བུ་དེ་ཚོ་ད་ལྟ་ང་ཚོས་ཟ་འོང་། སོ་བཙལ་ནས་རྦད་དེ་ཟ་འོང་རྒྱུ་ཟེར་མི་འདུག་ས་ཧྲོ་རེད། རྦད་དེ་ཚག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 ་ཟེར། ད་རིན་པོ་ཆེ་དེ་ཚོ་དེའི་སྐབས་སུ་ད་ལྟ་ང་ཚོ་ཧྥུན་སུའེ་ཅི་དང་ཆུང་མོ་ཅི་དང་ཨ་འདྲ་ལ་སོགས་པ་ཡོད་མ་རེད། ད་རྡོ་ཐུན་ནང་ལ་ཞིབ་བཤེར་བྱེད་ཀྱི་རེད་བ། ད་འདམ་ཐག་ཡག་པོ་བྱེད་དགོས་པ་རེད་དེ། ད་དེ་བྱེད་ཡོང་དུས་ག་རེ་འོང་འདུག་ཟེར་ན། ད་རེས་རྡོ་ཐུན་གྱི་ས་ཚད་ཅིག་ཡོད་མ་རེད། དེ་ད་རིན་པོ་ཆེ་ཁོ་རང་གི་ས་ཚད་དེ་ནི། དེ་ནས་ཧེ་བག་ཞེ་པོ་ཐོག་ཚར། ཁོ་གི་རྡོ་ཐུན་དེ་རྡོ་དེ་ག་ཚད་ཕར་བརྡར་འགྲོ་འོང་ན་མི་ཚད། རྡོ་ཐུན་དེ་རིན་པོ་ཆེ་དེ་ཚུར་ཁྱོན་ནས་བརྡར་ཐུབ་མི་འདུག་དེ་འདྲ་བྱས་དུས་ཞིབ་བཤེར་འོང་ཐུབ་མི་འདུག་དེ་ཚོ་ད་ང་ཚོ་མིའི་ལུས་པོ་དེ་ལ་ཡང་གཅིག་བྱས་དུས་ནི་ཆགས་པ་ཆེན་པོ་རེད། ང་ཚོས་རྦད་དེ་ད་རྡོ་བརྐོས་ཞེ་པོ་དེ་ཚོ་ལ་ད་ནི་ཞེད་སྣང་ཏོག་ཙམ་ཡོད་པ་རེད་འདུག་དེ་ཚོ་ཡང་གཅིག་བྱས་ན་ད་རེས་ངས་གོང་ནས་ཞུས་པ་ནང་བཞིན། ཡང་ང་ཚོས་ང་རང་གི་ལྟ་བ་དེ་མ་འགྲིག་པ་རེད་འདུག་ན་མི་ཤེས། ཡང་གང་ཚང་རེད་འདུག་རིན་ཆེན་དེ་ཚོ་བཙན་དགོས་ཀྱི་འདུག་ད་རེད། རྡོ་བརྐོས་དེ་ཚོ་གི་དེ་ནས་གཟུགས་པོ་ལ་སྐྱོན་ག་གེ་བྱེད་ཀྱི་མི་འདུག་ཨོ་དེ་ཚོ་བཙན་ན་ཡག་གི་འདུག་ཟེར་མི་ཆགས་ཡོང་ན་མི་ཤེས་ཏེ། སྤྱིར་བཏང་བྱས་ན་ད་ནི་དེ་ཚོ་དོན་སྣོད་ཀྱི་ནང་ལོགས་ལ། མི་གི་ད་ལྟ་ང་ཚོ་རྒྱུ་མ་དང་ཕོ་བ་སོགས་ཏོག་ཙམ་དྲག་ལེ་རེད་མི་ཚད། དེ་ནས་དེ་མིན་གྱི་ད་ལྒང་པ་དང་མཁལ་མ་དང་སོགས་ལ་སོགས་པ་ཡི་སྐོར། དེ་ནས་དེ་གི་ལམ་རྩ་མིག་དེ་སོགས་ཤིན་ཏུ་ནས་ཀྱང་ཤིན་ཏུ་ནས་ཀྱང་ཕྲ་མོ་དེ་འདྲ་རེད་བ། འོ་དེ་བྱས་ཡོང་དུས། ཐ་ན་ང་ཚོ་དེ་ནས་དེ་སོགས་ནས་འགྲོ་དགོས། དེ་ནས་འགྲོ་མི་ཐུབ་ནས། ད་ཐོག་འདུག་པ་འགག་འདུག་པ་བསགས་འདུག་པ་དེ་འདྲ་འོང་ལེ་གི་ཉེན་ཁ་འདུག་ཟེར། དེ་འདྲའི་བྱས་དུས་དེ་ནས་ད་ལྟ་ང་གི་ད་རེས་ཁྱེད་རྣམ་པ་ལ་ཞུ་རྒྱུ་དེ། ད་ལྟ་འཕྲུལ་ཐར་དང་དགོས་མ་ཚོ་དང་དེ་དགོས་གཏོར་དང་རྡོ་ཐར་དང་སོགས་ལ་སོགས་པ་ན། ད་མ་ཚུད་པའི་ཚང་མ་ཏིལ་འབྲུ་ཙམ་ཡང་ཤོར་འགྲོ་ལ་དྲན་ཞེ་པོ་ཅིག་སྐྲག་དགོས་མི་འདུག་ཟེར། ད་ལྟ་བཏང་དགོས་དོན་ཡོད་མ་རེད། ད་ནི་ཆ་རྐྱེན་ཡོད་དེ་བྱས་ཙང་ན་ཁོ་རྦད་དེ་ཚ་རྒྱག་གི་ཆོག་གི་རེད་དེ། དེ་རེད་དེ། ད་གི་དེ་ལས་ཀྱང་ཚབས་ཆེ་བ་ཅིག་ང་ཚོ་རིན་པོ་ཆེའི་རྒྱུ་ཆ་དེ་ཚོ་དེ་བྱས་དུས་དེ་ཚོ་ནང་ན་ད་ནི་ཏོག་ཙམ་བཙེམ་པ་དེ་ཚོ་ཏིལ་འབྲུ་ཙམ་ཡང་འགྲོ་མི་རུང་གསུངས་པ་དེ་འདྲ་མི་འདུག་ཟེར། ད་ངས་དེ་ཟེར་གི། སྐད་ཆ་ཟེར་མི་འདུག་ཡང་གོ་བ་ཡག་པོ་མ་ལོན་ན་དེ་ཁོས་ག་འདྲས་ཟེར་སོང་བསམ་བསམ་བྱ་གི་རེད། རིན་པོ་ཆེའི་རྒྱུ་ཟེར་མི་དེ་དེ་ནི་ཁོ་རང་རིན་ཐང་མཐོ་དེ་འདྲ་རེད་ཚར་དུས། དེ་ཧ་ལམ་ཟེར་ན་སྐྱོན་གང་ཡང་མེད་པ་དེ་འདྲ་རེད་བསམ་བསམ་བྱས། རྡོ་རིགས་དེ་ཚོ་ཡང་ཁོ་ད་ག་ས་རྡོ་ཡིན་ཚར་དུས་ཅིག་ཏིལ་འབྲུ་ཙམ་སོང་ཡང་སྐྱོན་ཆེན་པོ་ཞེ་པོ་རེད་བསམ་བསམ་བྱས། ད་དེ་འདྲའི་ཏོག་ཙམ་འོང་བ་ལ།